ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་ནང་ལ་འཚམས་གཟིགས་སུ་ཕེབས་པ་འདི་ནི། ཁོང་གིས་ཡུཀ་རེན་གྱི་ནང་ལ་འཚམས་གཟིགས་ཐེངས་བཞི་པ་དང་། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་བྱེད་རྒྱུའི་གཟའ་འཁོར་གཉིས་ཀྱི་སྔོན་དུ། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་འགན་ལེན་གྱི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས། ཨུ་རུ་སུའི་སྲིད་འཛིན་པུ་ཏིན་མུ་མཐུད་རྒྱུན་གནས་ཐུབ་མིན་ལ་མ་ལྟོས་པར། ཡུཀ་རེན་ལ་དམག་འཐབ་རྒྱལ་ཁ་ཐོབ་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་འཁུར་དེ་འགྲོ་སོང་ཆེན་པོ་ཞིག་ཡིན་པར་བསམ་མཁན་ཚོས། ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཡིན་ན་གྱོང་གུན་ཇི་ཙམ་ཡོང་མིན་གྱི་ཐོག་ལ་བསམ་ཞིབ་བྱེད་དགོས་ཀྱི་རེད། བཙན་རྒོལ་ལ་གདོང་ལེན་བྱེད་པའི་སྐབས་ལ་མགོ་སྒུར་རྩིས་འབུལ་བྱ་རྒྱུ་ལས་ལྷག་ཙམ་རྩ་འཛིན་རིན་ཐང་གཅེས་འཛིན་བྱ་རྒྱུ་དེ་ཁེ་ཕན་ཆེ་བ་ཡོད་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་དམག་འཐབ་དེ་ལོ་3་ཙམ་འཁོར་ཉེར་ཡོད་པའི་སྐབས་འདི་ལ། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་ཡུཀ་རེན་དུ་འཚམས་གཟིགས་ཕེབས་པ་འདི་ནི། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་བྱེད་རྒྱུའི་མཚོན་རྟགས་ལྟ་བུ་ཞིག་ཡིན་པའི་མཐོང་ཚུལ་ཡང་ཡོད་པ་རེད། ཡུཀ་རེན་གྱིས་དམག་སར་ཨུ་རུ་སུའི་བཙན་རྒོལ་ཤུགས་ཆེ་རུ་འགྲོ་བཞིན་པར་གདོང་ལེན་བྱེད་བཞིན་པ་དང་དུས་མཉམ་དུ། ཡུཀ་རེན་གྱི་མི་མང་གི་ཁྲོད་དུ་ཡང་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་འདིའི་ཐོག་ལ་དེང་སྐབས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་ཡིད་ཐང་ཆད་ཡོད་སྲིད་པའི་བློ་འཚབ་ཡང་ཇེ་ཆེར་འགྲོ་བཞིན་པ་རེད། སྲིད་དོན་དཔྱད་ཞིབ་པ་མའི་ཁོ་ལ་བྷི་ལིས་ཁོབ་ཀྱིས་གསུངས་དོན་བྱས་པ་ཡིན་ན། ཡུཀ་རེན་གྱི་མི་མང་ཚོས་གལ་སྲིད་དམག་འཁྲུག་འདི་དུས་ཡུན་རིང་པོ་ཞིག་འགོར་ཚེ། འཕྲལ་སེལ་གྱི་ཞི་བའི་གྲོས་མཐུན་ཞིག་ལ་ཁས་ལེན་མི་བྱེད་ཀ་མེད་ཆགས་ཏེ། དེ་ཡིས་མ་འོངས་པ་ལ་ཨུ་རུ་སུས་བསྐྱར་དུ་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་བྱེད་རྒྱུར་ཉེན་ཁ་ཆེན་པོ་ཞིག་ཏུ་གནས་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། རྒྱུན་སྲིང་ཉམས་སད་ཀྱི་དམག་འཁྲུག་འདི་དག་ནི་དོ་སྣང་རྒྱུན་མཐུད་དང་འགྲོ་སོང་སོགས་ཀྱི་ཐད་ལ་དཀའ་ཚེགས་ཆེན་པོ་ཞིག་ཡིན་པ་འདི་ལ་ཡུཀ་རེན་གྱིས་གདོང་ལེན་བྱེད་བཞིན་པ་རེད། ཨུ་རུ་སུ་ཡིས་ཀྱང་འདིའི་ཐོག་ལ་ཁེ་ཕན་ལེན་རྒྱུའི་ཐབས་ཇུས་ཤིག་འཛིན་གྱི་ཡོད་རེད། སྲིད་དོན་དཔྱད་ཞིབ་པ་བྷི་ལིས་ཁོབ་ཀྱིས་གསུངས་དོན་བྱས་ན། ཡུཀ་རེན་གྱི་མི་མང་ཚོས་དམག་འཁྲུག་གི་རྒྱལ་ཁ་ཞིག་དངོས་འབྲེལ་དུ་གང་འདྲ་ཞིག་ཏུ་འགྱུར་མིན་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་རྗེས་སུ་འགྱུར་བ་ཇི་ཡོང་གི་ཐད་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པ་རེད། Люди дезорієнтовані до значної міри, і це, в принципі, ང་ཚོས་སྤྱི་ཡོངས་ཀྱི་མ་འོངས་འཆར་སྣང་ཞིག་བསྐྲུན་ཐབས་དང་། དམག་འཁྲུག་འདིའི་ནང་ལ་སྲིད་དོན་གྱི་དམིགས་ཡུལ་བསྒྲུབ་རྒྱུར་ཐབས་ཇུས་ཁ་གསལ་ཞིག་བཀོད་སྒྲིག་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་གནས་སྟངས་འདི་ལ་བརྟེན་ནས། ཡུཀ་རེན་གྱི་མི་མང་རྣམས་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་དཀའ་བར་གྱུར་ཡོད་རེད། དེའི་བར་ན་རྒྱལ་ས་ཁིའུབ་ཀྱི་ནང་ལ་ཡུཀ་རེན་གྱི་མི་མང་རྣམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཇི་ཡོང་ལ་ལྟོས་མེད་ཀྱིས་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་བྱེད་པའི་རེ་འདུན་བཅངས་བཞིན་པ་རེད། Думаю, что ні, я думаю, что ངའི་བསམ་ཚུལ་བྱས་ན་ཨ་མི་རི་ཀས་ང་ཚོ་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་རེད། ཁོང་ཚོས་གནས་ཚུལ་ཚང་མ་ཤེས་རྟོགས་ཡོད་རེད། འདིའི་ཐད་ལ་སེམས་ཁྲལ་བྱེད་དགོས་དོན་ཡོད་མ་རེད། Я не думаю, что сильно вона ངའི་བསམ་ཚུལ་བྱས་ན་རྒྱབ་སྐྱོར་ཆུང་དུ་འགྲོ་གི་མ་རེད། གང་ལ་ཟེར་ན་ཨ་མི་རི་ཀ་ལ་གན་རྒྱའི་ཁས་ལེན་གྱི་འགན་བབ་ཡོད་རེད། རོགས་རམ་གང་འཚམ་ཞིག་ཡོང་གི་རེད། ཡིན་ན་ཡང་འདི་ནི་འབྱུང་འགྱུར་གནས་ཚུལ་ཁག་ལ་རག་ལས་ཀྱི་རེད། སྐད་ཅིག་ཉིད་ལ་ཚང་མ་འགྱུར་བ་འགྲོ་སྲིད་པ་རེད། ངས་ང་ཚོ་ལ་རྒྱབ་སྐྱོར་ཉམས་རྒུད་འགྲོ་སྲིད་པའི་སེམས་འཚབ་བྱེད་ཀྱི་ཡོད། ཡིན་ན་ཡང་ང་ཚོས་རྒྱལ་ཁ་ཐོབ་དགོས་པ་དང་། ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པའི་གོ་རྟོགས་ཤིག་ངེས་པར་དུ་དགོས་ཀྱི་རེད། མཐའ་དོན་དུ་ཨ་མི་རི་ཀའི་ནང་ལ་རིང་མིན་འབྱུང་ཉེར་ཡོད་པའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་མུ་མཐུད་དང་། ཐའེ་ཝན་གྱི་ཉེ་འཁོར་དུ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཡུཀ་རེན་གྱི་མི་མང་ཚོས་ཁོང་ཚོ་ལ་ཨ་མི་རི་ཀའི་རྒྱབ་སྐྱོར་གལ་ཆེན་དེ་རྒྱུན་གནས་ཡོང་བ་དང་། ཡུཀ་རེན་གྱིས་རང་གི་རྒྱལ་སྲིད་མངའ་དབང་སྲུང་སྐྱོབ་ཀྱི་ཆེད་དུ་འཐབ་རྩོད་འདི་དག་མུ་མཐུད་བྱེད་ཐུབ་པའི་རེ་འདུན་བྱེད་བཞིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།